Okay, एक वेट, एक वेट, एक वेट། དེ་ད་ང་ཚོ་ཅི་མེ་ཌམ་མེ་ཌམ་ལས། ཁ་ལག་ཁ་ལག་ག་ར་ཡིན་རེད་ཁ་ལག་ཁྱོད་གར་དེ་ཅིག་པར་ཊེམ་ཇོབ་ར་མ་ཟེར། ཨོ། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ཊི་བི་ཊི་ཅེ་ནལ་ལ། ཨ་ནི་དེ་རིང་ཉིན་ཐོ་ག་རེ་ལབ་ན་དེ་རིང་ང་དང་ཚེ་རིང་ཨ་ནི་ང་ཚོ་གྲོགས་པོ་ཀུན་མཁྱེན་ང་ཚོ་ད་ལྟ་གསོག་སྒར་སློབ་གྲྭ་སླེབས་ཡོད་ར། དཔེ་སྟོན་སློབ་གྲྭ་ལ། ཨ་ནི་ང་རང་གི་ཨ་ཅག་གི་བུ་མོ་ཐུག་ག་སླེབས་ཡོད་ར། ཨ་ནི་མཉམ་དུ་ཨ་ཅག་ཁོང་ཚོ་དེ་ལ་སླེབས་ཡོད་ལབ་ཟེར་ར། ཨ་ནི་དེ་རིང་དེ་ལ་ཨ་ནི་སམ་བྷོ་ཊ་གི་མེ་ལ་འདུག་ཨ་ནི་དེ་ལ་སླེབས་ཡོད་ར། ཨ་ནི་དེ་རིང་ཁྱེད་རྣམ་པ་ཚོ་ལ་ཨ་ནི་མེ་ལ་གི་བརྙན་ཐུང་སོགས་ར། ཨ་ནི་བོད་པ་ཧང་སང་མང་པོ་སླེབས་འདུག་ར། འདི་ང་ཚོ་ཅི་མོ་ཊ་ཨ་ནི་ཚེ་རིང་ལགས། ཨ་ནི་འདི་སམ་བྷོ་ཊ་གི་འདི་རེད་ད། གརལ་ཧོ་སི་ཊེལ། འདི་ཚེ་རིང་། ག་འདྲ་བྱུང་ད་དེ་རིང་། དེ་རིང་ཡང་ཨ་ཅག་གི་བུ་མོ་ཐུག་ག་སླེབས་ར། རེད། ཨ་ནི་མོ་ག་པར་ཡོད་ན། མོ་འདི་ག་ལ་ཡོད་ཀྱི་རེད། ཁོང་ཚོའི་ཁྱིམ་ཚང་ཕར་ལ་རེད་དེ། ཨ་ལ་ད། ཁོང་ཚོའི་ཁྱིམ་ཚང་། བུ་མོ་གཉིས་གང་། བུ་མོ་གཉིས་གང་། ཨ་ནི་ད་ལྟ་ག་པར་ཡོད་ན་ཧ་མ། ཨ་ཅག་ཁོང་ཚོ་ད་ལྟ་དེ་ལས་ཀ་བྱེད་ཀྱི་ཡོད་རེད། ཨ་ནི་ང་ཚོ་ཅི་ཨ་ཅག་ཡེ་ཤེས་པའི་སླེབས་བསྡད་ཡོད་རེད་ཡ། ད་འགྲོ། མེ་ལ་ལ་འགྲོ། ཨོ་ཀེ། ཁྱེད་རྣམ་པ་ཚོར་སྟོན་གི་སྟོན་གི་ཟེར་གོ། རེད་མ་རེད་ཚེ་རིང་། དེ་རིང་ཡང་དགའ་དགའ་སྤྲོ་སྤྲོ་བྱས་ནས་འགྲོ་ཡ་རེད་ར། རེད་ད། དགའ་དགའ་སྤྲོ་སྤྲོ་བྱས་ནས་འགྲོ་ཡ་རེད་མེ་ལ། སམ་བྷོ་ཊ་མེ་ལ་རེད་ད། ཁྱེད་རྣམ་པ་ཚོ་ལ་བརྙན་ཐུང་སྤྲོ་བོ་ཡོང་རེ་བ་ཡོད། འདི་སྒང་ལ་བའི་མོ་ཊ་པག་འདུག་ར། འདུག་གི། འདི་སྒང་ལ་བའི་འདུག་འདི་ཚང་མ་བོད་པ་ཅིག་མོ་ཊ་རེད་ད། ཚང་མ་བོད་པ་ཅིག་བོད་པ་མང་པོ་སླེབས་ཤག་ར། ཨ་ནི་སློབ་གྲྭ་ཧང་སང་ཡག་པོ་ཡོད་རེད་ཡ། ང་ཚོ་ཅི་ཨ་ཅག་གི་སྤུ་གུ་གསུམ་ཡོད་རེད་ཡ། ཚང་མ་འདི་གཉིས་ཐོན་རྒྱུ་རེད་ཡ། ད་ལྟ་བུ་རྡོ་རྗེ་འདི་གཉིས་ཐོན་རེད་ཡ། འཛིན་གྲྭ་10་པ་བར་དུ། བུ་རྡོ་རྗེ་འཛིན་གྲྭ་10་པ་བར་དུ་འདི་གཉིས་ཐོན་རེད། ཨ་ནི་བུ་མོ་ད་ལྟ་འཛིན་གྲྭ་10་པ་རེད། ཨ་ནི་བུ་ཆུང་བ་དེ་འཛིན་གྲྭ་7་པ། ཨ་ཅག་ཁོ་རང་ནང་མི་གི་ཨ་ནི་བཀའ་དྲིན་ཆེན་པོ་རེད་དེ་སློབ་གྲྭ་དེ་ཡ། ཨ་ནི་ཁོ་རང་ཨ་ཅག་གི་སྤུ་གུ་དེ་ཚོ་གི་སློབ་གྲྭ་བཀའ་དྲིན་ཆེན་པོ་རེད་ཡ་དེ་ར། རེད་རེད། ཁོ་རང་དེ་གཉིས་མཐར་ཕྱིན་པ་རེད་ཡ། ཨོ་ཁེ། ད་དེ་ཡར་འགྲོ་ར། ཨ་ནི་ཨ་ཅེ་ཁོང་ཚོ་ཐུག་ཡ་ཉེན་ཁ་ཡོད་རེད་ཡ། ཨ་ཅག་དང་ཨ་ཁུ། ཨ་ནི་ཨ་ཅག་བུ་མོ། ཨ་ནི་བུ་རྡོ་རྗེ། ཁོང་ཚོ་ཏི་སི་ལ་ཐུག་རེད་ཡ། བསྟན་དགོས་པ་དང་། མི་མང་པོ་སླེབས་འདུག་ད་བོད་པ། བོད་པ་མང་པོ་སླེབས་ཤག་བོད་པ་མང་པོ་སླེབས་ཤག་ནེ་པཱལ་འགྲོ་ཡིན། མི་མང་པོ་སླེབས་ད། ཕར་ལ་ཡོད་ས་རེད་ཁོང་ཚོ། ཨོ་ཡ་ད་ང་ཚོ་མེ་ལ་འགོ་ཚུགས་ཡིན་ད་ཡ་མེ་ལ། ཧོལ། ཧོ་ང་ཚོ། ང་ཚོ་ཕ་དེ་དང་། ཨོ་ཁེ་ད་ང་ཚོ་དེ་ཨ་ཅག་གི་བུ་མོ་ཐུག་གོ་ར་དང་པོ་ཉིན། ད་ན། དེ་ཡར་ད་མོ། ཨ་ཅག་གི་བུ་མོ་ངག་དབང་དགའ་མཚོ། ག་ཚོད་ཡོད། བཀྲ་ཤིས་བདེ་ལེགས། བདེ་བོ་ཡིན་པས། བདེ་བོ་ཡིན་པས། རྒྱགས་པ་ཆགས་ད་ག་རེ་ཟ་དེ། འགྲོ་མེ་ལ་ལ། ཨ་མ་སླེབས་སེ། ག་བ་ལ་འདུག་ཁོ་ག་རྡོ་རྗེ། སླེབས་མ་སེ། སླེབས་སེ་ལ། ཨོ་ཁེ་ང་ཚོ་མར་འགྲོ་ཡིན་ད་ལོ། ཅི་ཡིན་དེ་ཨ། དེ་དེ་ཨ། ཟ་ཡ་འགྲོ་ཟ་ཡི་མེད། ཟ་ཡ་ཟ་ཡི་མེད། མོ་ཟ་ཡ་ཟ་ཡི་མེད་ལ། སློབ་སྦྱོང་ཡག་པོ་བྱ། ད་ལྟ་དེ་ཟེར་ལ་ཐུག་གོ་ལོ། ཉིན་ག་ལ་ཟ་ཡིན་པས། ཟ་ཡིན་ཟ་མེད། ཨོ་ཁེ། ཨ་ལེ་འོ་ལོ། མེ་ལ་གཅིག་འགྲོ། ཨོ་ལྷན་རྒྱས་ཚང་མ་ད་ང་ཚོ་ད་ལྟ་མེ་ལ་ལ་འཛུལ་འགྲོ་ཡ་ར། ཨ་ཅག་བུ་མོ་ཐུག་སོང་ར། ཨ་ནི་དེ་རྗེས་ལ་མོ་ཁ་ལག་མཉམ་དུ་ཟ་འོ་ར། ཨ་མོ་ངེད་ལ་མེ་ལ་དེ་སྟོན། དེ་མེ་ལ་ཨེན་ཊི་རི། མེ་ལ་དེ་ཉིན་མ་ལ་ཨེན་ཊི་རི་བྱས་ར་ཤོ། ཨོ་མི་ཨེ་མང་པོ་འདུག་གས། ཨེ་མེ་ལ། མེ་ལ་ཡང་མེ་ལ་ཨེ་སྐྱིད་པོ་འདུག་ད་གས་དེ་ལ། མི་ཧང་སང་མང་པོ་སླེབས། ཨོ་མེ་ལ་སྐྱིད་མདོག་ཁ་པོ་འདུག་ཞལ་འདེབས་ཡོད་ན་སྡིངས་ཆ་སྒང་ལ་ཕེབས་རོགས་བྱེད་ལ། ང་ཚོ་ཅིག་བུ་རྡོ་རྗེ། བཀྲ་ཤིས་བདེ་ལེགས། ཀྱེ། ག་འདྲ་རྒྱགས་པ་ཆགས་ཟེར་ཡང་ཁྱོད། སློབ་གྲྭ་རྙིང་པ། སློབ་གྲྭ་རྙིང་པ་མཐོང་ར་གར་འདུག་རྡོ་རྗེ། ཀྱེ། སློབ་གྲྭ་རྙིང་པ་སླེབས་ར་ག་འདྲ་འདུག་ཚོར་བ། ག་རེ་འདུག་ཟེར། སྔོན་མ་དེ་ལ་མང་པོ་འཁྲབ་སྟོན་རྒྱག་ས་ར། ཞབས་ཞུ་བི་རྒྱག་ས་ར་ཞབས་ཞུ། ད་ཁྱོད་ང་ཚོ་མེ་ལ་དེ་སྟོན་ཡ་ད། ཨ་བྲོ་བ་མི་འདུག་མེ་ལ་བྲོ་བ་མི་འདུག་ལ་སོ། ང་རང་ཁ་སྐད་བྱས་མི་འདུག་ཉམས་ཡ་མ་འགྲོ་འདུག་ཟ་ག་འགྲོ་ཟ། འགྲོ། ཆམ་པ་ཁྲིད་ད། ཤ་སྐམ་པོ་བཟོ་བར་ད་ཧ་གོ་སེ། ཁོ་ཆམ་པ་ཁྲིད་མི་འདུག་འགྲོ། འགྲོ་ད་འགྲོ་ད། འགྲོ་རོ་ཧང་གེ། ད་ཁོ་རང་གི་བུ་དེ་ཅིག་ང་ཚོ་ཡ་མེ་ལ་ཆམ་པ་ཁྲིད། ཁོ་རང་སྐྲ་གཏུབ་ཞིག་ར་ཀོ་མེན་ཊི་བྱེད་རོགས་བྱེད། རྡོ་རྗེ། སྐྲ་གཏུབ་ད། ཨོ་ཁེ། མེ་ལ་ལ་མི་མང་པོ་འགྲོ་གི་ད། ང་ཚོ་འདི་ལ་མི་མང་པོ་ཡོང་། ཨོ་མང་པོ་འདུག་དེ་མང་པོ་སླེབས་ད། ང་ཡང་སྤུ་གུ་ཆུང་ཆུང་ཚང་མ་བཙལ། སྤུ་གུ་ཆུང་ཆུང་། ཨོ་དེ་ལ་སྐྱིད་མདོག་ཁ་པོ་འདུག་ད་མེ་ལ། ཚར་དང་པོ་སླེབས་ང་ཚོ་ཡ། ཨོ་དེ། རྩེད་མོ་རྩེ་ཡ་མང་པོ་འདུག་གི། མོ་རྒྱ་ལ་སྒོར་མོ་1000། ཨོ་མི་མང་པོ་འདུག་ད། མོ་500 ལ་300། བུ་དུ་ཅི་ཁོ་རེ་སྤ་མ་འགྲོ། ཟ་ཡ་ཚང་མ་འདུག་དེ་ལ་ཡ། གོ་བ་ཐིས། ཡ་ང་ཚོ་མ་བྱན་ལ། ག་རེ་བཙོང་གི། ཤ་བ་ལེ། ཨ་ལུ། ཨོ། འདྲ་མི་འདྲ་བཙོང་ཡ་འདུག་དེ་མོ་རང་ཧར་ཌ་ཝར་ཀིང་། དཀའ་ལས་རྒྱག་གི་འདུག་ལེ། བུ་རྡོ་རྗེ། རྡོ་རྗེ་ཨ་མ་དཀའ་ལས་རྒྱག་གི་འདུག་ད། ཨ་མ་དཀའ་ལས་རྒྱག་གི་འདུག་ལ་ལ། ཨོ་ཡ་དེ་ང་གཞས་བཏང་ཟེར་ཀོ་པི་རེ་ལེན་ནས། ཨ་མ་མེ་ལ་འདུག་གོ། མི་མང་པོ་འདུག་གི། མེ་ལ་ལ་མི་མང་པོ་འདུག་གི། ཨོ་འགྲོ། ཨོ་ཁེ་ད་ང་ཚོ་དེ་ཨ་ཅག་ཐུག་ཨ་ཅག་ག་འདྲས་འདུག་ད། ཡག་པོ་དྲག་འདུག་ཁ་ལག་ཡ་འབྲས་ཟ་མེད་ཨ་དེ་རིང་། ཨོ་ཁེ། ཨ་ནི་ང་ཚོ་ད་ལྟ་ཅི་ཀེན་དང་འདི་ལྔ་ཡིན་པ། ཕ་ལ་ཡའི་འཚང་ཁ་འདུག་ཡ། སྐྲག་རྒྱུ་རིགས་དེ་འདྲ་མ་གཏོགས་མི་འདུག་འདི་ཅི་འདི་ལས་ཐུགས་རྗེ་ལགས་ལེའོ། ཨ་མོ། ཝ་ཧ་ཧ། ད་ང་ཚོ་དེ་ལ་ཅི་ཀེན་ལྔ་རེད། ང་ཚོ་ཡུམ་དེ་རེད་བུ་རྡོ་རྗེ། བུ་རྡོ་རྗེ་ལགས། ཨ་ཡེ་ཀེ། ཨ་ཡེ་ཀེ་གཅིག་ལ་ད། གཅིག་ལ་ད། ཁྱོད་གར་དེ་ཅིག་པར་ཊེམ་ཇོབ་རག་མ་ཟེར། ཨོ། ཡ་ཡ། ང་ཚོ་མཉམ་དུ་དེ་བསྟན་ཀུན་ཡོད་རེད་ལ་ཡིན་བསྟན་ཀུན་ལོག་ང་ཚོ་དེ་ལ་དེ་དགའ་དགའ་སྤྲོ་སྤྲོ་བྱེད་སླེ་སླེ་རེད་ཡ་འཆམ་ཁ་མེ་ལ། མཉམ་དུ་ཨ་ཅག་གི་བུ་བུ་མོ་ཐུག་ར་ཨ་ནི་མཉམ་དུ་སྐྱིད་པོ་བྱེད་ང་ཚོ་ཕེ་མི་ལི། Family together. Okay. ང་ཚོ་ཏི་སི་ལ་ཁ་ལག་ལི་ར་ནི་སྟོན་གོ། ད་ཁོ་རང་ཁ་ལག་ཟ་གི་འདུག་ཀྱེ་ད་ལྟ་དེ་རི་ཀོཌ་བྱས་མི་འདུག་ཁ་ལག་ག་འདྲ་འདུག་ཁ་ལག་ཡ། ཁ་ལག་ང་ཚོ་གི་ང་ཚོ་གི་འདྲ་ཡི་མི་འདུག་ག་རེ་ཟེར་ན། བུ་མོ་ང་ཚོ་གི་སུ་ད་ནི་ཡ་ཡོད་རེད་ལས་སྐད་ཆ་དྲིས་ཡིན། ད་ནི་ཡ་ཡོད་མ་རེད་ལ། ད་ནི་ཁྱི་འོང་དུས་གི་སུ། ད་ནི་ཡ་འདུག་ར་མིག་ཐུང་ནོ་མ་ལ་ཁོ་ཁ་ལ་ཡོད། ད་ནི་ཡ་མ་རེད་མིང་ཁ་ལ་སུ་ཟ་རྒྱུ་ཅིག་མི་ཐི་མི་ཐི་ལ་ཟ། འདི་རེད་ལ། ཁ་གཅིག་ཟ་ཡིན་ན་ད་ནི་ཡ་རེད་འདུག་མ་ལོ་ན་ན་རེད་འདུག་རེད། ངས་ཕར་བཏང་ཟེར། ཡིན་ན་ཡང་ད་ཁྱེད་ཡོད་མ་རེད་ཡ། རེད་རེད་རེད། ད་ནི་ཐེངས་གཅིག་རེད། རེད་རེད་རེད། རྗེས་མ་ད་བཱའི་བཱའི། བཱའི་བཱའི་རེད་ཤག་རྗེས་མ་ལ་ཉན་མ་རེད། རེད་རེད། ཡོད་ན་ཡོད་རེད། མེད་ན་མེད་རེད། ཁོ་རང་མགྱོགས་པོ་ལྟར་སོང་སྟེ། བསམ་བློ་བཏང་གིན་བཏང་གིན་ཟ་ཡི་འདུག་གོ་དེ། གར་འདུག་ག་ནས་རེད། ག་ནས་རེད་ད། ཀོ་ཇ་ཀོ་ཇ། རེད་ད་ཁོ་རང་ཟ་ཡི་འདུག་ལ། ཟ་དགོས་ན་ཡག་པོ་ཡོད་རེད། ང་ཅོ་མིན་ང་ཡིན་པ། ཡ་ཡ་དེ་གི་དེ་གི་བྱེད་གོ། དེ་ད་ང་ཚོ་ཅི་མེ་ཌམ་མེ་ཌམ་ལས། ཁ་ལག་ཁ་ལག་ག་ར་ཡི་རེད་ཁ་ལག་ཟ་ཁང་གསར་པ་ཟེར་མིན་པས་ཟ་ཁང་། ཟ་ཁང་གསར་པ་ཟེར་དེ་ཟ་ཁང་ངས་ཟ་བྱ། ཁ་ལག་ཁ་ལག་ཁ་ལག་ཡི་རེད། ཟ་ཁང་མ་ཤེས་ཤེས་རེད། ང་ཚོ་ཅི་ཨ་ཅག་ཨ་ཅག་དེ་ལ་ལས་ཀ་བྱེད་གོ་ར། ཡ་ཡ་དེ་གི་དེ་གི་བྱེད་གོ། ཡེ་ཤེས་མ་ལས་སོ་ཤི། ཁོ་ཚོ་མ་ལས་སོ་ཤི་ད། Okay, ཨེ་ག་བེད་ཨེ་ག་བེད་ཨེ་ག་བེད། མི་1000་བཅག་སོང་ན་ཡིན་ད། ཨོ་ཊི་ཀེ་ཊི་མང་ཅིག་སྤྲད། སྒོར་མོ་100་ལེན་ད། སྒོར་མོ་100་ལེན། དེ་ཐོབ་སོང་ད། Winner winner chicken dinner. སྒོར་མོ་1000་ཐོབ་སོང་། སྐད་ཤུགས་མང་པོ་སྤྲད་སོང་། སྒོར་མོ་100་ལ་སྒོར་མོ་1000། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ། ད་ང་ཚོ་ད་ལྟ་མེ་ལ་འཆམ་འཆམ་བྱས་ར་ནི། དེ་ང་ཚོ་ངག་དབང་དགའ་ཚོར་བུ་མོ་ངག་དབང་དགའ་ཚོར་དེ་རིང་ནང་ལ་ཡ་འགྲན་པས། སློབ་སྦྱོང་ཡག་པོ་བྱེད་ཡ། Good. ཨ་མ་ལགས་ཁ་རྒན་ལགས་ཁ་ཡག་པོ་ཉན་ལོ། དེ་ང་ཚོ་མཉམ་དུ་པོ་ཀོ་ར་ཟ་དུས་ར་མེ་ལ་ཆི། ད་ཅི་ང་ཚོ་ཕ་ལ་ཨིན་སི་པེག་ཊར་པ་ཀོ་ར་སིང་ཟ་དེ། ད་ཅི་ང་ཚོ་ཕ་མེ་ལ་གི་ཁ་ལག་ད་ཅི་ཟ་ཡ་ར་མ་ཟ་ར་རྗེས་ལ་ང་ཚོ་ཉོས་ནས་ཟ་ཡ་ར། ནི་ང་ཚོ་དེ་ཨ་ཅག་ཡི་སི། ཚང་མ་མཉམ་དུ་བསྡད་དུས་ལོས་ལོས། སློབ་གྲྭ་ནང་ནས་ཏིས་ད་ཟ་ཡ། ཏིས་མ་གཏོགས་ད་ཅི་ཟ་ཡི་རྩེད་མོ་རྩེ་ཡི་ར། ད་ཅི་སྒོར་མོ་1000་ཐོབ་སོང་ང་། ཏག་རྩེ་ཡིན་པ་སྒོར་མོ་1000་ཐོབ་སོང་། སྒོར་མོ་1000་འདི་ཏིག་ཏིག་འདི་ཡང་ཤུགས་འགྲོ་ཏིག་ད་ཉོས་བྱས་ཡིན་པ། རེད་རེད། ཞིམ་པོ་འདུག་མེ་ལ་ཧང་སང་ཡག་པོ་འདུག་ར། མཉམ་དུ་མོ་རང་དེ་རིང་དགོང་དག་ཡར་འགྲོ་ཡ་ཡིན་འགྲོ་ལ་ཟེར། དེ་ར། བུ་མོ་ཡག་པོ་དཔེ་ཡོད་རེད་ད་མོ་རང་། སློབ་སྦྱོང་ཡག་པོ་སྦྱང་གི་རེད། ཨ་ནི་ག་ལེ། ཐུག་པ་མི་འཛིང་གི་མ་རེད། ཤུགས་ཆེན་པོ་ཡོད་རེད་ཡ། ལྕགས་འདུག་ཨོ་ཀེ། ཨ་ནི་གཅིག་ལབ་རེད་ལ། ཐ་མ་གཅིག་ལབ་ད། ག་ལབ་མེད། ལྟད་མོ་གཟིགས་མཁན་ལ་ག་ལབ། ལ། ལྟད་མོ་གཟིགས་མཁན་དེ་ཚོ་ལ། ལ། ཨོ། སབ་སི་ཀ་རབ་བྱས། ཡ་ཡ། ང་ཚོ་ད་ལྟ་ཏིས་ཅི་ལ་ཏམ་བུ་ལ་རྩེ་ས་ར་སྒོར་གཞས་འཁྲབ་པ་འདྲ། སྒོར་གཞས་ཁྱེད་རྣམ་པ་ཚོར་སྟོན་ཐུབ་ན་སྟོན་ངོ་། ཡ་ཡ། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་གི་སྒོར་གཞས་འདི་སྟོན་ཐུབ་མ་སོང་ར། སྒོར་གཞས་ཏིས་ཅི་འཁྲབ་ནས་མཚམས་འཇོག་བྱས་སོང་ར། ཨ་ནི་དེ་རིང་བརྙན་ཐུང་འདི་ག་རང་མཚམས་བཞག་ཡིན། ཚང་མ་ཚེ་རིང་ལོ་བརྒྱ། ཨ་ནི་ནེག་སི་ཊི་བི་ལོག་ལ་མཇལ་ཡོང་། ཨ་ནི་ནང་མི་མཉམ་དུ་དཔེ་སྐྱིད་པོ་བྱུང་སོང་། ཨ་ནི་ཚང་མ་བཱའི་བཱའི།